ཡི་གེ་ཤོག Okay, good morning. ཉི་མ་གཉིས་པ་འདི་རེད་རོ། ད་ལྟ་ཞོགས་ཇ་ཟ་ག་འདུག་སླེབས་ཡོད། ཡ་ཙི་གེ་འགྲོ། ཡ་ཙི་གེ། ཡ་ལག་པ་སྤྲད། ཡ་འགྲོ། ད་ང་ཚོ་ཞོགས་ཇ་ཟ་ག་སླེབས་ད། ཞོགས་ཇ་ད་ཁ་སང་རང་བསྟན་སོང་བ་དེ་གཅིག་པ་འདྲ་བོ་རེད། ཡིན་ནའི་དམིགས་བསལ་འདྲ་བོ་གཞན་པ་གང་ཡོད་མ་རེད། ད་ཁ་སང་ག་རེ་ཡོད་པ་དེ་ད་ག་རང་རེད། Morning. མ་མ་འདུག་ན་མ་མ་ནང་ལོགས་འགྲོ། དེ་ང་ཚོ་བསྡད་ས་དེ་ད་ག་རང་། ཤོག་ཟིག་ཤོག་ཟིག་ཤོག་ལས་མ་མ་ཤོག་ལས། Morning, sir. Morning. Hi, baby. Hi, good morning. དེ་འདི་ཚང་མ་དེ་སྒོ་ང་དང་འདི་ཚོ་ཟ་ས། ཁོ་འགྲོ་སོང་ང་། བྲེ་ཌི་རིགས་ཚང་མ་དེ་དོ། དོ། བསམ་པས། ལྷོད་ལྷོད་བཞིན་མཆོད་ཨ་ལོ། ལོ་བསམ་པས། ལྷོད་ལྷོད་བཞིན་མཆོད་ཨ། ལོ། ལོ། ཨོ་ཁེ། ད་ང་ཚོ་ད་ལྟ་ཞོགས་ཇ་ཟ་ཟ་ཡིན་པ། ད་དེ་རིང་ང་ཚོ་ཉི་མ་གཉིས་པ་དེ་རེད་རོ། ཨ་ནི། ལྷོད་ལྷོད་བཞིན་བསྡད་ར། དེ་རིང་ལྷོད་ལྷོད་བཞིན་ཞོགས་ཇ་ཟ་རོ། ང་ཚོ་དེ། སི་ད། ཨེམ་ཕི་རར། འདི་ཟ་ཁང་འདི་འདི་རེད་དོ། ཡང་ཨོ་པ་རོའི་འདྲ་བོ་ད་འདི་རེད་མ་རེད་ཤག་ནང་མི་གཅིག་གི་ནང་མི་བསྡད་ཤག་འོ་ར། ཁོ་རང་ཚོ་གི་ཕེ་མི་ལི་གི་རན་བྱེད་ཀྱི་འདུག་སྤུན་ཀྱག་ནང་ལོགས་ལ་ནི་ཀེས་མང་པོ་ཆགས་ཤག་ཁོ་ཚོ་ར། སྤུན་ཀྱག་ནང་ལོགས་ལ་མིང་འདི་བེད་སྤྱོད་བྱེད་སྟངས་དང་འདི་ཡ། ཨ་ནི་2024ལ་ཀེས་དེ་ཀློ་ལོས་ཆགས་ཤག་ར། འོ་འདི་རེད་ཤག་འདི་ངས་ཞག་དང་ཞོར་ལ་རྣམ་པ་ཚོ་ལ་འདི་ཡིན་ད། ཨིན་ཕོར་མེ་ཤན་ལེན། ད་ང་ཚོ་དེ་རིང་འདི་ཨ་ནི། འདི་བྱས་ང་ཚོ་མ་སཱ་ཇི་བཏང་རོ། ལྷོད་ལྷོད་བཞིན་བསྡད་རེད་རོ། ང་ད་ཨེ་པོན་མེན་ལེན་ག་འགྲོ་བསྡད་ཡོད། འོ་འདི་རེད། ད་ས་ཆ་ག་འདྲ་སྐྱིད་པོ་འདུག་བེད་ལྡི་ལི་ནང་ལ་ཡོད་ཀྱི་འགྲོ་མོ། འདི་གི་ཕར་ཕྱོགས་ཕྱོགས་ལ་ཚང་མ་ལམ་ཁ་རེད་དོ། འདི་ནི་ཨིན་དི་ཡ་གེ་ཊི་བར་དུ་ལ་ཀི་ལོ་མི་ཊར་2རེད་ཤག་འགྲམ་ལ་རེད་ཤག་འདི་ད་ང་ཚང་མ་འདུག་སེ་འགྲོ་བསྡད་ཡོད། ལྷོད་ལྷོད་བྱས་ནས་རོ། འདི་དོ། ཨེམ་པི་རར་འདི་འདི་ནང་ཚུད་འདུག LW, the leading hotels of the world. ཨེམ་པི་རར་ཟ་ཁང་ཞིག་འདུག་འདི་LWནང་ཚུད་ན་ཡང་ཏིས་ཡག་ག་རེད་ཤག་འོ་འདི་ངས་ལབ་དགོས་བསམ་སོང་། ད་ཁོང་ཚོ་ཧ་གོ་འདུག་ང་ཚོ་ད་ཞེ་དྲག་ཧ་གོ་མ་རེད། ད་ང་ཚོ་ད་ཕར་སི་ཊའིམ་རེད་བ། དེ་འདྲའི་ཟ་ཁང་རྫིག་པོ་ལ་བསྡད་རྒྱུ། མོ་ཊ་གཅིག་ལ་གཅིག་རྫིག་ག་འདྲ་སླེབས་ཀྱི་འདུག་ཅེས་སོ། Imperial Palace Place. The Imperial Spa, Hair Salon, Gym, Swimming Pool, Reflection Pool. ཆ་ཚང་འདི་ནི་ཕར་འགྲོ། ད་ང་ཚོ་ཨེ་པོན་མེན་འདུག་སེ་ལེན་ག་འགྲོ་བསྡད་ཡ། སི་པ་རི་སེབ་ཤན་འདི་འདུག་འདི་ལ་ལྟ་ཡ་ར་ཤི་ད། ག་འདྲ་འདུག་ད་ད། ཤེལ་སྒོ་ག་ཅིག་འདྲ་བོ་བཟོས་ཤི། ག་འདྲ་སྙིང་རྗེ་མོ་འདུག་ཝའོ། འདུག་ཝའོ། འདི་སྙིང་རྗེ་མོ་འདྲ་ཤེལ་སྒོ། འདི་ལྟ་ས། ཝའོ། ག་འདྲ་རྫིག་པོ་འདུག་དོ། སི་སང་དོ། གཙང་མ་གཙང་མ་འདུག་འདུག་དཔེ་སྐྱིད་པོ་བཟོས་ཤག་དོ། ད་ད་འགྲོ་ས། ག་འདྲ་སྙིང་རྗེ་མོ། ད་ང་ཚོ་དེ་ཨེ་པོན་མེན་ལེན། ས་ལུན་དེ་ལ་འདུག་ནི། ས་ལུན་འདི་ནང་ལ་རེད་ཤག་སི་པ་འདུག་ཧ་གི་འདི་ཡང་། ཝའོ་འདི་སྙིང་རྗེ་མོ་ཞིག་མཆོད་གཤོམ་འགྲོ་སྙིང་རྗེ་མོ་དཔེ་བཟོས་ཤག་གི་འདུག་འདི་དཔེ་སྙིང་རྗེ་མོ་བཟོས་ཤག་གི། ཝའོ། སྙིང་རྗེ་མོ་བཟོས་ཤག་འདི། འདི་ནང་ལོགས་ལ། དེའི་འདྲ་ཅ་ལག་ཡིན་ཤག་འདི་སི་ད་འདི་སྒང་དེ་འདྲ་ཨོ་པན་རེད་དོ། འདི་ཚོ་སི་པ་ག་ཅིག་དེ་ཡིན་ཟེར། ང་། ལེ་སན་སི་ད་འདི་སྙིང་རྗེ་མོ། ཚ་འདི་བུ་མོ་ཅིག་རེད་ཤག་འདི་བུ་གུ་ཅིག་རེད་ད། བཱཐ་རུམ་ཡོང་ཟེར། ཨ་མ་ནི་གསང་སྤྱོད་རེད་ཤག་བཱཐ་རུམ་མི་འདྲ་འདུག་ད་ད་ལབ། དོ། གསང་སྤྱོད་རེད་ཤག་ངས་ནི་ག་རེ་བསམ་སོང་ད། High blood. Please careful while walking on the wet areas. Avoid using steam if you have any following: high blood pressure, influence of alcohol, heart problem, have recently had surgery, skin sunburn. ཨ་ཆ། འདི་སུ་ན་ད་ཇ་ཀུ་ཛི་གི་ཅིག་ད་འདི། ད་འདི་ནང་ཆུ་ཚ་བོ། ཇ་ཀུ་ཛི་དེ། ཨ་མ་སྐྱིད་པོ་ཞེ་དྲག་ད། ཟུར་ཚང་མ་ཞིག་དེ་རེད། མར་བལ། ཨོ་ཁེ། ད་ང་ཚོ་ད་ལྟ་ཆུ་ཚོད་4་པ་ལ་ད་ལྟ་སི་པ་ག་ཅིག་ང་ཚོ་འདི་ང་ཚོ་ཨེ་པོན་མེན་ལེན་ར། ད་ལྟ་གནས་སྐབས་རིང་ལ་ད་ཆུ་ཚོད་1་སོ། འདི་ང་ཚོ་ལྷོད་ལྷོད་བྱས་ནས་ད་ལྟ་དེ་རིང་ཆུ་བརྒལ་ཡིན་པ། ལྷོད་ལྷོད་བྱས་ནས་ཕྱི་ལོགས་ལ་འགྲོ་མེད། མདང་དགོང་ད་ག་ར་དེ་རེད། དེ་རིང་ད་ག་ར་དེ་རེད། ས་ཚང་མ་རག་གི་འདུག་དེ་འདི་ཇ་ཀུ་ཛི་དེ། ཧེ་ལོ། ཁོ་གཉིས་དེ་མཚན་མོ་དེ་ཚོ་ཚོ་ཕྱིན། ཡུག་ཡུག་ཨ་མ། གནམ་གཤིས་ཐོབ་མེད་དཔེ་སྐྱིད་པོ་ཆགས་སོང་སྟེ། གནམ་གཤིས་དཔེ་བསིལ་པོ་འདུག་ཨ་མ། རླུང་བུ་རྒྱག་སོང་། ཁོ་ཚོ་འདི་ནི་ཟུར་ནས་བ་ཊན་འདྲ་ཞིག་མནན་གྱི་འདུག་རོ། ཨ་ནི་འདི་ལ་འབོ་སོ་འདི་དོན་མཚམས་བཞག་གི་འདུག་ཨ། འདི་ལྟ་བ་ན། འདི་སྟེ་རོ། འདི་རྗེས་ལ་སི་པ་ཅིག་ཆོག་རོ། ཨ་ནི་ད་ཨེགས་པི་རི་ཡན་སི་ཕུལ་ཨེགས་པི་རི་ཡན་སི་ལེན་སི་ད། You want to ཅིག་ལེན་པས། Hi. Hello ལ། Hello. བཀྲ་ཤིས་བདེ་ལེགས་ལ། བོད་རྒྱལ་ལོ་ལ། བོད་རྒྱལ་ལོ། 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 ཨ་ཡ་ཡ། Thank you ལ། སྙིང་རྗེ་མོ་ནི་ཟེར། ཨོ་ཁེ། ཨ་ནི་སྐྱིད་པོ་ཞེ་པོ་འདུག་ལྷོད་ལྷོད་རེད་དོ། འདི་བརྙན་ཐུང་འདི་ངས་ད་ལྟ་བཅད་བླུགས་མེད། ད་ཁ་སང་ནས་ཕྱིན་ཡ་ཉི་མ་བདུན་བརྒྱད་ཆགས་ཚར་སོང་། ད་དམིགས་བསལ་བརྙན་ཐུང་སྒྲིག་ཡག་པོ་རག་མ་སོང་། རྗེས་ནས་ལྷོད་ལྷོད་བྱས་ནས་སྒྲིག་དགོས་རོགས། ཧའོ་ཏོ་དེ། ཆུ། འདི་པོ་རོ་པར་ཊི་འདི་དཔེ་ཆེན་པོ་རེད་འདུག་ད་གཞན་པ་བརྩི་བ་ཡིན་ན། ད་ལྟ་ལི་ལ་ཁོ་ཚོ་གི་སུ་མིང་པུལ་འདི་ཁང་པ་ཐོག་ཁ་ལ་འདུག་ཨ། འདི་ད་ལྟ་དཔེ་རྒྱ་ཆེན་པོ་འདུག་སྤུ་གུ་དེ་ཚོ་ཡར་མར་རྒྱུག་ཡག་ས་རྒྱུག་ས་དང་ས་ཆ་དཔེ་ཡག་པོ་འདུག་རོ། རྣམ་པ་ཚོ་མཇུག་མ་ཡང་ཁ་ཤས་ཡང་རུམ་བསྡད་ས་ཡག་པོ་དེ་འདྲས། ད་དཔེར་ན་འདི་འདྲ་བོ་ཆ་བཞག་ན་ལྡི་ལི་ནང་ལོགས་ནས་ཡག་ཤོས་གྲངས་རེད་ཤག་རོ། ཡག་ཤོས་སླེབས་ཀྱི་འདུག་རོ། ཨ་ནི་མཚན་གཅིག་ལ་ཌོ་ལར་500 600་རེད་འདུག་རོ། ཨ་ནི་དཔེ་མང་པོ་རོ། མཚན་གཅིག་ལ་རྒྱ་གར་བསམ་བློ་བཏང་ན། འོ་འདི་གཞི་བཟུང་གི་ཁོང་ཚོ་གི་མཐུན་རྐྱེན་དཔེ་ཡག་པོ་འདུག་ད། ཇིམ་ད་འདི་ཚོ་ད་ཡོད་རང་། ཇིམ་ད་སྟོན་ཁོ་ར་མ་སི། ཆུ་རྐྱལ་ས་བྱས་བསྡད་ས་བྱས་ཨ་ནི་ཧང་སང་ཡང་འདུག་རོ། དཔེ། འདི་ནང་བཞིན་གྱི་ཁོ་རང་ཚོ་འདིར་འདུག་ཁར། དངུལ་སྤྲད་པ་ནང་བཞིན་གྱི་ཚུར་མཐུན་རྐྱེན་རག་གི་འདུག་དཔེ་ཡག་པོ་འདུག Okay, good morning ཚང་མ་ལོ་ལ། ཨ་ནི་ད་ང་ཚོ་ཉི་མ་བཞི་པ་འདི་རེད་རོ། ཨ་ནི་ཨིམ་པི་རི་ཡལ་ཧོ་ཊེལ་ལ་འདུག་བསྡད་ནས་ཉི་མ་བཞི་པ་རེད་རོ། ཨ་ནི་སྐྱིད་པོ་ཞེ་པོ་འདུག་ད། ལྷོད་ལྷོད་རེད་ཤག་ད་ཞོགས་ཇ་ཟ་ལེན་པ། ཞོགས་ཇ་དཔེ་ཡག་པོ་འདུག་ད་འདི་ལ། ཨ་ནི་གཞན་པ་ཁ་ལག་འདི་ཚོ་འོ་སོ་སོ་འདུག་རོ། ཞོགས་ཇ་འདི་ཧང་སང་ཡག་ཞིག་འདུག་རོ། ཨ་ནི་ད་དེ་ཉི་མ་བཞི་དེ་ལ་ན་ཞེ་པོ་དེ་རེད་ད་ཀུན་གྱི། ཉི་མ་གཅིག་ལ་ཁོ་རང་ནི་ག་ཚོད་རེད་ཤག་ད་ཀུན་གྱི། ད་ང་ཚོ་འགྲོ་ད་ངས་ག་ཅིག་ད་ད་ལྟ་བར་དུ་ཧོ་ཊེལ་གོང་ཆེ་ཤོས་རོ་ཅིག་རོ་འདི་ཆགས་ཡོད་འདུག་རོ། ཉི་མ་གཅིག་ལ་40,000 50་རེད་དོ། ད་ཉི་མ་བཞི་ལ་ན་ཉི་མ་བཞི་ལ་200,000་ཆགས་ཡོད་དོ། ཧ་མ། ཞེ་པོ་ར་ཀུན་གྱི་སོང་། ཅོ་ང་ད་དེ་དེ་ད། ང་ཚོ་དེ་བཞིན་ཞོགས་ཇ་ཟ་ཡིན་ད་རོ། ཧ་འདི་རེད་ད། སྐྱིད་པོ་ཞེ་པོ་འདུག་ལྷོད་ལྷོད་རེད་ད། ཛི་གེ་གི་དུག་ལོག་སྙིང་རྗེ་མོ་ཞེ་པོ་གྱོན་ཤག་དེ་རིང་། ཛི་གེ་གི། ཛི་གེ། ཛི་གེ། ཏེ་ཤི་ཏེ་ཤི་ཏེ་ཤི། ཏེ་ཤི། ཛི་གེ་ཏེ་ཤི་ད། ཛི་གེ་དུག་ལོག་ཨ་ཡི་གྱོན་ད་ཏེ་ཤི་ད། ཛི་གེ་ཛི་གེ་ཛི་གེ་མིག་ད་མིག་མིག་མིག་ཨ་ནི་བ་ཅི་བ་ག་བ་ག་ནས་ཨ་ཅེ་ལེ་གན་ད། ཅེ་ལེ་གན་ད། འདི་ཁོ་ད་རེ་ཞིག་གི་ཅི། ཧའི་ཕའི། ཛི་གེ་ཐུགས་རྗེ་གནང་ང་འདྲ་བྱེད་འོ་དེ། ཐུགས་རྗེ་གནང་། ཐུགས་རྗེ་གནང་ང་འདྲ་བྱེད་འོ་དེ། ལག་པ་བྱེད་དེ་ལག་པ་ང་འདྲ་བྱེད་འོ་ཐུགས་རྗེ་གནང་། ཨ་ཡ་ཨེ། བོད་རྒྱལ་ལོ། ཨོ་ཡ་ཧའི་ཕའི་ཧའི་ཕའི་ཧའི་ཕའི། ཛི་གེ་དེ་ད་དེ་ཨ་ཁུ་དེ་ཨ་ཁུ་དེ་དེ་ཚང་དེ། ཨ་ཁུ་ཚང་དེ། ཨ་ཁུ་ཚང་དེ། དེ་ད་དེ་དེ་ད། མ་རེད། དེ་དེ་ད་དེ་ད་དེ་ད། བྱམས་པོ་ཨ་ཁུ་བྱམས་པོ། བྱམས་པོ་བྱམས་པོ། ཨོ་ཡ། ད་འགྲོ། འགྲོ། ཨ་ཕ་འགྲོ། ཨ་ཕ་འགྲོ། ཨོ་ཁེ། ད་ད་ལྟ་ཞོགས་ཇ་ཟ་བ་ར། ཨ་ནི་དེ་ལ་བསྡད་རོགས། མི་དེ་ཚོ་ཨ་མ། རེ་སི་པེག་ཕུལ་ཞུ་དེ། དེ་15་དེ་དེ། སོབ་སོབ་བཞིན་དེ། ལག་པ་སྤྲད། ལག་པ། ཨོ་ལག་པ། ཨོ་ལག་པ། ཨོ་ལག་པ་སྤྲད་ད་སྤྲད་ད། འདི་མི་རྒན་པ་འགྲོ་དུ་ལོག་མཁན་ཞིག་འདི་ད་དེ། ཨོ་ད་དེ་བྷི་རེག་ཕ་སི་བྷི་རེག་ཕ་སི། སལ་མོན་བྱས། སོ་སེ་ཇི། ཆིས་ད། ཨོ་ཁེ། ད་ང་ཚོ་ཞོགས་ཇ་ཟ་ཚར་ཡིན་པ། ད་ང་ཚོ་དེ་རིང་ག་ང་ཚོ་རུམ་ཅེན་ཇི་བྱས་ར། རུམ་ཤིབ་བྱས། དངོས་གནས་བཤད་ན་ང་ཚོ་དེ་ལ་མཚན་གསུམ་བསྡད་ར། ད་ང་ཚོ་དེ་ལ་རང་བསྡད་དགོས་ལ་ད་མཚན་བཞི་པ་དེ་ཆགས་འགྲོ་གི་རེད་ར། སོང་ཅ་ལག་ཚང་མ་བླུགས་ར། དེ་ལ་ཡང་མཐུན་རྐྱེན་ད་སྤྱིར་བཏང་ད་དེ་སྐར་མ་5་ཅན་ར། མཐུན་རྐྱེན་ག་རེ་འདུག་ལབ་ན། སོ་སོ་གི་ཅ་ལག་དེ་ཚོ་པེག་བྱས་རུམ་ནང་རང་བཞག་བཞག་ཁོ་ཚོ་གི་རུམ་གཞན་པ་དེ་ཁོ་ཚོ་གི་ཨོར་བྱེད་ཀྱི་འདུག་ར། ཧང་སང་ཡ་རེད་འདུག་ད་དེ་འདྲའི་མཐུན་རྐྱེན་ད་དངོས་གནས་ཨ། དེ་ར་ཡ་དེ་དངོས་གནས་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ཕིལ་ཆེ་བོ་ར། ཨ་ནི་thank you ཨ་ཅི་and ཇོ་ཇོ་ངག་དབང་ཨ་ཅི་པད་མ་ཇོ་རིག་འཛིན་བསྟན་རྡོ་རྗེ་ཚང་མ་thank you so much ར། ང་ཚོ་ དེ་འདྲའི་ experience སྤྲད་སོང་། མི་ཚེ་ནང་ལོགས་ལ་དེ་ར་སོང་བསམ་ཡ་ཇོ་དེ་ཚུར་ཤོག་འོ་འདི་རེད། ཧང་སང་ཡ་རེད་ཤག་ད། དེ་འདྲས། རྣམ་པ་ཚོ་མཇུག་མ་ཕྱི་རྒྱལ་ནས་ཕེབས་མཁན་ཡོད་པ་ཡིན་ན་རོ། ཡ། ད་རྒྱ་གར་ནང་ལོགས་ལ་ད་ངས་དེ་དེ་དེ་ངས་ཡོད་ཚད་ར་ཡ། སུ། རྒྱ་གར་ནང་ལོགས་འདུག་གོང་ཡོད་ཆེན་པོ་འདུག་བ་འདི། མ་རེད། ཨོ་ཁེ། ད་ང་ཚོ་ད་ལྟ་རུམ་འདི་གཙང་མ་བཟོས་ཡིན་པ། གཙང་མ་བཟོས་ཡིན། ཅ་ལག་ཚང་མ་འདི་ནང་བླུགས་བཞག་ཡིན་པ། པེག་ཚང་མ་བྱས་རོ། ཨ་ནི་ད་ང་ཚོ་རུམ་གཞན་པ་ལ་དུ་ཕྱིན་ཤིབ་བྱས་རོ། ཡིན་ངའི་མེ་ཏོག་འདི་ཚོ་ཁ་སང་རྫུན་མ་རེད་བསམ་ས་ཡིན་ནའི་མེ་ཏོག་འདི་ཚོ་དངོས་གནས་རེད་ཤག་གི། མེ་ཏོག་ཚང་མ་དངོས་གནས་རེད་ད། ཅེག་ཨབ་བྱས། ཅེག་ཨབ་བྱས་རོ། ང་ཚོ་རུམ་གཞན་པ་ལ་འགྲོ་ཡ་རེད་ད། དེ་ལ་ཆུ་ཚང་མ་དེ་འདྲ་རེད་ཤག་དེ་སིལ་པེག་ཆུ་མིང་དཔེ་སྙིང་རྗེ་མོ་འདུག་པ་བི་ཏྲ་པ་བི་ཏྲ་རེད་ད། ཆུ་ཚ་ཚ་དེ་འདྲ་རེད་ཤག་ཧ་དེ་རེད། ད་ང་ཚོ་དེ་བཞིན་ཅ་ལག་ཚང་མ་བླུགས་ཚར་ད། གསང་སྤྱོད་ད་དེ་ཚང་མ་ཌན་ར། ཨོ་ཁེ། ང་ཚོ་རུམ་གཞན་པ་ཅིག་ཤིབ་བྱས་ར་ག་དེ་ཅ་ལག་ཚང་མ་ད་ག་ར་བཞག་བཞག་འདུག་ཁོང་ཚོ་གི་ཨོར་བཞག་གི་འདུག་རྙོག་དྲ་ཆེ་མི་འདུག་ད་དེ་རིང་ང་ཚོ་ཕྱི་ལོགས་ལ་འགྲོ་ཡ་རེད་ད་ར། ཨ་ནི་DLF མོལ། DLF མོལ་ལ་འགྲོ་ཡ་རེད། ཨ་ནི་ཕར་ལ་ད་ལྟ་སྤུ་གུ་དེ་ཚོ་རྩེད་མོ་རྩེ། ཨ་ནི་ང་ཚོ་འདུག་བྱས་ནས་སྐོར་ར་རྒྱབ་བྱས་རེད་ར། སོ་ད་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། ད་བརྙན་ཐུང་ངེད་ཀྱི་འདི་ལ་བརྙན་ཐུང་ཀོན་ཊི་ནིའུ་སི་འདྲ་མུ་མཐུད་ནས་བཟོ་ཐུབ་མི་འདུག་ར། དཀྱིལ་མ་དཀྱིལ་མ་ལ་ངས་ག་ཚོད་ཅིག་རྒྱག་ཐུབ་ཐུབ་ཅིག་ངས་རྒྱག་དགོས་ར། དཀྱིལ་མ་དཀྱིལ་མ་ཆད་འགྲོ་འདུག་རྒྱག་ཡ་དྲན་པ་བརྗེད་ཀྱི་འདུག Happy birthday to you. Happy birthday to you. Happy birthday, dear Corbin. Happy birthday to you. Are you one? No. Are you two? No. Are you three? Yeah. ཕུ་ཅིག་ཕུ་ཅིག་ད་ཕུ་ཅིག་ཕུ་ཅིག་ཕུ་བ། ཕུ་ཤུགས་ཆེན་པོ། ཤུགས་ཆེན་པོ། More. Papa and cousin together. Papa and cousin together. One, two, three. One, two, one. One. Yay! You wanna cut? Oh, yeah. Cut, cut. Cut, cut. Wow, cut. ཨོ་ཁེ། རྣམ་པ་ཚོ་ལ་ད་ལྟ་ང་ཚོ་རུམ་ང་ཚང་མ་མཉམ་དུ་ཐོག་བརྩེགས་གཅིག་སྒང་ལ་མཉམ་དུ་རག་སོང་། རུམ་དེ་རིང་ང་ཚོ་བརྗེ་པོ་རྒྱག་རེད་ར། རུམ་ཉི་མ་བཞི་པ་དེ་རེད་ར། ད་ལྟ་ཨིམ་པི་རི་ཡལ་རུམ་བརྗེ་པོ་རྒྱག་རུམ་བརྗེ་པོ་རྒྱག་རྒྱུ་དེ་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་ར། ཡང་མཇུག་མ་དེ་ལ་སླེབས་པ་ཡིན་ན་དཔེར་པྲོ་མོ་ཤན་མ་ད་བྱེད་ཐུབ་ཡོད་ཁོ་ར་ཡོད་མ་ལས་ཆ་རྩེད་མོ་ལས་དེ་ལ་ད་ལྟ་ཁོ་རང་ཚོ་གི་དེ་ཡིན་ས་རེད། ཇ་རིགས་དོ། ཧི་མ་ལ་ཡན་གི་རིན་ཊི་དོ། ཨ་ནི་ཇོད་པུར་བྷི་ལེན་ཌི། དེ་ཚོ་ཇ་བཏུང་ཡ་རེད་ཤག་ཨ་ནི་ཆུ་དེ། ཨ་ནི་ཀོ་ཧྥི་རིགས་དེ་བྱས། ཨ་ནི་དེ་ལ་མ་ཤིན་ཅིག་འདུག་ར། ཨ་ནི་དེ་ལ་ཁོ་རང་ཚོ་གི་འདི་སྙིང་རྗེ་པོ་ཞིག་མཐོང་སོང་ངས། ལྡེ་མིག་བཏགས་ས་ཞིག་དོ། དེ་ལྡེ་མིག་བླུགས་ས། འདི་མི་དེ་ད་ཅི་ཕྱི་ལོགས་བསྡད་དོ། མོ་ཊ་འདི་བྱེད་མཁན་དེ། འདི་བྱས། ཨ་ནི་མི་ནི་བར་འདི་ནང་ལོགས་ལ་ཡོད་རེད་རོ། ཨ་ནི་མི་ནི་བར་གྱི་ནང་ལོགས་ལ་ཁོང་ཚོ་གི་ཀིང་ཕི་ཤར་དང་ཀོ་རོ་ན་ཅིག་འདུག་རོ། ཨ་ནི་འདི་རེད་བུལ་དང་འདི་ཚོ་ཆུ་འཐུང་ཡ་རིགས། ཨ་ནི་འདི་ནང་ལོགས་ལ་འཛུལ་བ་དང་དང་པོ་དེ་བསྡད་ས་ཞིག་འདུག་ལྷོད་ལྷོད་བྱས་ནས་རོ། ཨ་ནི་འདི་དང་ནང་ལོགས་ག་འདྲས་ཟེར་གྱི་ཚུལ་འདུག་རོ། འདི་ལ་ཊི་ཝི་ཅིག་འདུག་རོ། འདུག་འགྲོ་ས་འདི་ལ་ལས་ཀ་བྱེད་ས། ཅོག་ཙེ་དང་རྐུབ་བཀྱག་ཆ་ཚང་ཞིག་འདུག་རོ། འདི་ངས་སྙིང་རྗེ་མོ་མཐོང་སོང་ལོ་སོ་ཇུ་མ་འདི། འདི་ནང་ལོགས་ཁོ་ར་ཤ་ཅ་ཅ་བཙུགས་ས་འདུག་ལས་ཀ་བྱེད་ས། འདི་ཉལ་ས་ཆགས་འགྲོ་འདུག་རོ། འདི་ལ་ཁོ་རང་ཚོ་གི་ཊི་ཝི་ཅིག་བཞག་འདུག་རོ། ཚོ་རྣམ་པ་ཚོ་གཟིགས་དང་རོ། རུམ་གཅིག་གི་ད་ང་ཚོ་ད་ལྟ་རུམ་མང་པོ་མཐོང་ཡོད་རོ། འདི་གི་ནང་ལོགས་ལ་ཡང་རུམ་དང་འབྲེལ་བ་ཡོད་རྒྱུ་ཡང་ཚོང་དེ་འདྲས་གཅིག་གི་རྒྱ་སོ་སོ་རུམ་དང་མགྲོན་ཁང་དེ་འདྲ་ཡོད་པ་ནས་འདི་ནི་སྦྱང་ཡ་མང་པོ་ཡོད་རེད། ད་རྣམ་པ་ཚོ་གཟིགས་དང་རོ། ག་འདྲའི་འདྲ་ཅིག་བཟོས་ཤག་ད་འདི་འདྲ་བ་ན་སྐར་མ་5་ཅན་རོ། ག་ལ་གང་འཚམ་ཅིག་དེ་ནི་སྦྱང་ཡ་མང་པོ་ཡོད་རེད་དོ། གློག་དེ་ཚོ་ག་འདྲས་བཞག་བཞག་རོ། བསྡད་ས་ག་འདྲས་བཞག་བཞག་ཅོག་ཙེ་ག་འདྲས་བཞག་བཞག་འདི་ལ་ཊི་ཝི་ཅིག་ཡོད་བྱས། ཨ་ནི་ཉལ་ས་འདི་ག་འདྲས་འདྲ་ཅིག་བཞག་བཞག་རོ། དེ་ཚོ་སྦྱང་ཡ་ད་མང་པོ་འདུག་ལྟད་མོ་ལྟ་ཡ་གཅིག་པོ་མ་རེད། ད་སྦྱང་ཡ་མང་པོ་སོ་སོ་མགྲོན་ཁང་ནང་ཡོད་པ་ཡིན་ན་ཡང་དེ་འདྲའི་འདྲ་ཅིག་བཞག་ཡ་ཅིག་ཡོད་རོ། ཨའི་ཌི་ཡ་ལེན་ཡ་དེ་ནི་མང་པོ་ཡོད་རེད། རྣམ་པ་ཚོ་གཟིགས་དང་རོ། འདི་དུག་ལོག་དུག་ལོག་གྱོན་ས་ལའོ་ར་ཨ་ལོ། འོ་འདི་རེད་རོ། འདི་ནང་ལོགས་ལ་འདི་ལ་ད་ལྟ་བུ་མོ་གི་མཛེས་མ་བཟོ་ཡ་ཡིན་པ་ཡིན་ན་འདི་དོ། མཛེས་མ་མཛེས་བྱེད་བཟོ་ཡ་དོ། ཨ་ནི་འདི་ནང་ལོགས་ལ་གཟུགས་པོ་བཀྲུ་ས་དོ། གཟུགས་པོ་བཀྲུ་ས་བྱས། ཨ་ནི་བཱཐ་ཊབ་རོ། འདི་གསང་སྤྱོད་རོ། འདི་གསང་སྤྱོད་བྱས། ཨ་ནི་འདི་ཁོ་རང་ཚོ་གི་གཟུགས་པོ་བཀྲུ་ས་དོ། འདི་ལ་ད་ལྟ་ཁ་སང་ཅ་ལག་ཡོད་ན་ཞིག་ཆ་ཚང་ཡོད་ད། སོ་བཀྲུ་ནས་བྱས་ནས་ཡི་ཙི་ནས་བྱས་ནས་མགོ་ལ་གོན་ནས་བྱས་ནས་ཨ་ཅོ་ནས་བྱས་ནས་ཆ་ཚང་། འདི་ཤེལ་སྒོ་འདི་ངས་སྙིང་རྗེ་མོ་མཐོང་སོང་། ཤེལ་སྒོ་འགྲམ་ལ་ལྟ་གི་ར་གདོང་པ་དཔེ་གསལ་པོ་མཐོང་འདུག་ཆེན་པོ་མཐོང་འདུག་དོ། འདི་ལ་ཁྲུས་ཁང་ཅིག་འདུག་འདི་ལ་ཡི་ཁྲུས་ཁང་ཅིག་འདུག་བསམ། འདི་ད་ལྟ་དུག་ལོག་འདི་བྱས་པ་ཡིན་ན་དུག་ལོག་བཟོ་ས་རོ། འདི་ལ་ད་ལྟ་ཁྲུས་ཁང་ཅིག་འདུག་འདི་ལ་ཁྲུས་ཁང་གཉིས་འདུག་འདི་ལ། ཁྲུས་ཁང་གཅིག་ཆུང་བ་གཅིག་བསྡད་འདུག་ཁྲུས་ཁང་གཉིས་འདུག་འོ་འདི་རེད། འོ་འདི་འདྲ་འདྲ་བོ་རེད་ཤག་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་དེ་ལ་ཨ་ནི་ཤིང་ཏོག་ཤིང་ཏོག་རིགས་ཤག་དང་ཤིང་ཏོག་ཁ་ཤས་ཅིག་བཞག་ཤག་འདི་གི་ནང་ལོགས་ལ་ཀུ་ཀིས་ལབ་ནས་ཁ་ལག་ཟ་ཡ་རིགས་འདུག་འདི་ཁ་ཤས་ཅིག་བཞག་ཤག་འདུག་དེ། འོ་འདི་རེད། ད་འདི་རུམ་འདི་སྐར་མ་5་ཅན་གྱི་ད་ལྟ་རུམ་དེ་འདྲའི་འདྲ་བོ་ཅིག་ཆགས་འདུག་སོ་ད་ཏིས་ཅིག་ལྷོད་ལྷོད་བྱས་ནས་བསྡད་རོ། ཨ་ནི་འདི་ནི་མ་ཧར་འདུག་འདི་ནི་མ་བིའུ་ད་མི་འདུག་ལགས་སོ། ཨ་ནི་ཏིས་ལྷོད་ལྷོད་བྱས་ནས་བསྡད། གཟུགས་པོ་ཅིག་བཀྲུས་རོ། རྣམ་པ་ཚོ་ཐུག་རོ། ད་དེ་ལ་ཉི་མ་མཐའ་མ་དེ་རེད། ད་ང་ཚོ་ཉི་མ་བཞི་པ་དེ་རེད་རོ། ཧང་སང་ཡ་སྐྱིད་པོ་བྱུང་སོང་ར། མི་ཚེ་ནང་ལོགས་ནས་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་དེ་འདྲའི་རུམ་གོང་ཆེན་པོ་དང་དེ་འདྲའི་རུམ་ལ་སླེབས་ཀྱི་རེད་བསམ་བསམ་པའི་ཡུལ་ན་ཡོད་མ་རེད། ད་མི་ཚེ་ལ་དེ་ག་བ་ལ་སླེབས་ག་བ་ལ་ཧ་གོ་མི་འདུག་དེ་ལ་ད་ལྟ་ཅིག་ཡང་སོ་སོ་གི་འཇོན་བྱེད་དགོས་དེ་འདྲ་གལ་ལེགས་མེད་ད་རོ། ཨ་ནི་ཨ་ཅེ་དང་ཅོ་ཅོ་རོ། ཚུལ་སྒྲོལ་དཀར་ཅོ་ངག་དབང་། ཨ་ནི་ད་ག་ནང་བཞིན་གྱི་རིག་འཛིན་པད་མ། བསྟན་རྡོ་རྗེ་རོ། ཨ་ནི་ཚང་མ་ལོ་ལ་ཨ་ནི་འདི་ཝེ་ཀེ་ཤན་འདི་ལ་དངོས་གནས་ཅིག་ཁ་ལོ་སྐྱིད་པོ་དཔེ་བྱུང་སོང་ར། ཉམས་མྱོང་མང་པོ་ཞིག་བསགས་སོང་ར། ཁོ་རང་ཚོ་སྤུ་གུ་བདུན་བརྒྱད་ཅིག་འདུག་སོ་སོ་ལ་སྤུ་གུ་ཡོད་མ་རེད། ད་ཡིན་ནའི་ལས་སྤུ་གུ་ཡོད་རྒྱུ་གི་ཅིག་ད་ཉམས་མྱོང་ལབ་ར། ད་མ་འོངས་པ་དུས་ཚོད་ཅིག་ལ་སྤུ་གུ་ད་སྐྱེ་གི་རེད་བ། འདི་དུས་སྐབས་སུ་དེ་འདྲའི་ཉམས་མྱོང་དེ་འདྲ་འདུག་ཨ་བསམ་སོང་། སྤུ་གུ་ཡོད་ན་ག་འདྲའི་དང་པོ་ག་དུས་ནས་སྤུ་གུ་ལ་བསམ་བློ་བཏང་ཡ་ད་སྤུ་གུ་ལ་ཅིག་ཁ་ལག་ད་བདེ་བ་ཧོར་མི་འདུག་ཨ་ནི་སྤུ་གུ་གཅིག་གོམ་པ་རྒྱག་ཐུབ་མ་སྲིད་རྒྱག་གོམ་པ་རྒྱག་ཐུབ་ལ་མ་ཐུབ་ལ་ཡིན་ན་འདི་རྐུབ་ལ་མི་གཅིག་ཡིན་གཅིག་མིན་གཅིག་རྒྱུག་བསྡད་པ་དང་། འདི་དང་འདི་ནང་བཞིན་གྱི་ཉམས་མྱོང་མང་པོ་རག་སོང་ད་འདི་ཝེ་ཀེ་ཤན་ནང་། ལགས་སོ། ཨ་ནི་རྣམ་པ་ཚོ་ཏིས་ལྷོད་ལྷོད་བྱས་ནས་བསྡད། ཨ་ནི་ཏིས་ཐུག་ར།